ཨོ་ད་དེ་རིང་གི་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན་ནི། དྲ་ཐོག་ལ་གསན་གཟིགས་གནང་པའི་སློབ་ཕྲུག་དེ་ཚོ་ཡག་པོ་ཅིག་གསན་ར་བ། ཨ་ནི། ད་ལྟ་ནང་དོན་དེ་ཚོ་ཡིན་གཅིག་མིན་གཅིག་མ་ཤུགས་ཐོག་ལ་བར་བ་ཞིག་ཐུབ་མིན་རེ་སྐུལ་ཞུ་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡིན། ད་དེ་རིང་གི་ཨ་ནི་ང་ཚོ་སློབ་ཚན་ཁྲིད་ཡ་དེ་ག་རེ་རེད་ཟེར་བ་ཡིན་ན་སྤྱིར་བཏང་ནི། ད་ཁྲིད་བྱ་འདྲ་བོ་དེ་ག་རེ་རེད་ཟེར་བ་ན་བསླབ་གཞི་དེ་བོད་ཡིག་ཟིག་རེད་བ། ད་བོད་ཡིག་ནང་ན་ག་རེ་རེད་ཟེར་བ་ན་དང་པོ། སློབ་ཚན་ནང་ན་བསླབ་བྱ་ཁག་ཁ་ཤས་ཅིག་ཡོང་གི་ཡོད་རེད། ད་བསླབ་བྱ་ཁག་ཁ་ཤས་ཅིག་ག་རེ་ཡོད་རེད་ཟེར་བ་ན་བསླབ་བྱ་དེ། ཨ་ནི་དང་པོ་གོང་ས་མཆོག་གི་བསླབ་བྱ་ཁག་ཁ་ཤས་ཅིག་རེད་བ། ཁ་ཤས་ཁག་གསུམ་འདྲ་བོ་ཟིག་ཨ་ནི་པཎ་ཆེན་རིན་པོ་ཆེའི་བསླབ་བྱ་ཁག་གསུམ་འདྲ་བོ་ཟིག་ཨ་ནི་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་བསླབ་བྱ། ད་མི་འདྲ་བ་ཟེར་ན་མི་འདུག་ཚན་པ་འདྲ་བོ་ཅིག་ཟིག་ཨ་ནི་བསླབ་བྱ་བདུན་ཡོད་རེད་བ། དེ་བཞིན་ད་ངས་བསླབ་བྱ་དེ་མར་ཅིག་ཀློག་རེད་བ། ཨ་ནི་བསླབ་བྱ་དེ་ཀློག་དགོས་རྒྱུ་མཚན་ག་རེ་ཟེར་ན་ཡང་ཁ་ཤས་ཀྱིས་ཡག་པོ་ཀློག་མ་ཤེས་པ་ཟིག་བཅད་མཚམས་དེ་ཚོ་མ་ཤེས་པ་འདྲ་བོ་ཅིག་དེ་འདྲས་ཡོད་ན་ཨ་ནི་མར་ཅིག་ཀློག་བཞག་པ་ཡིན་ན། ཡང་བཅད་མཚམས་ཤེས་པ་འདྲ་བོ་དེ་དེ་འདྲས་ཡོང་གི་རེད་བ། ཨ་ནི་དེ་ཀློག་ཚར་སོང་བ་ཡིན་ན། ཨ་ནི་ད་བསླབ་བྱའི་ནང་དོན་དེ་དཀའ་ལས་ཁག་རེད། སྤྱིར་བཏང་ནི་འདི་བསླབ་བྱ་དེ་ཚོ་དེ་འདྲའི་ཧོ་དཀའ་ལས་ཁག་པོ་ཆེ་ཚོད་རེད་མི་འདུག་རེད་བ། སྤྱིར་བཏང་ཉིན་དུས་ང་ཚོ་རྒྱུན་དུ་གི་ད་ཕལ་སྐད་ཐོག་ནས་མར་གསུངས་བཞག་རྒྱུ་ཡིན་ཙང་ཧོ་དཀའ་ལས་ཁག་པོ་དེ་འདྲ་རེད་མི་འདུག་ཧོ་ལས་སླ་བོ་ཡོད་རེད། ཡིན་ན་ཡང་ད་ལྟ་ད་སློབ་ཕྲུག་མང་པོ་ཅིག་རེད་བ། ཧི་མ་ལ་ཡ་ནས་ཕེབས་པའི་དེ་འདྲའི་གི་རིགས་རྒྱུད་ཡིན་སོང་ཙང་བོད་པའི་གི་ད་ཅིག་ཐ་སྙད་ད་དེ་འདྲའི་གི་མང་པོ་ཅིག་མི་ཤེས་པའི་དཀའ་ངལ་འདྲ་བོ་ཅིག་ཡོད་རེད། དེ་ཡིན་དུས་ཡང་འདི་ནས་གི་ད་ཅིག་མ་ཅིག་བསླབ་བྱ་འདི་ཀློག་པ་ཡིན་ན་ཡང་ཅིག་སྐད་གདངས་མི་ཤེས་པ་འདྲ་བོ་དང་དོན་དག་མི་ཤེས་པ་དེ་འདྲའི་ཏན་ཏན་ཡོང་སྲིད་པ་རེད་རེད་བ། དེ་འདྲའི་ཟེར་བ་འདི་ཡང་མ་ཅིག་དང་པོ་ཅིག་ཀློག་ཚར་བའི་གཞུག་གུ་ལ་ཨ་ནི་ག་རེ་ཡོད་ཟེར་ན་ད་འདི། བསླབ་བྱའི་ནང་དོན་དཀའ་ལས་ཁག་ཟེར་ན་མི་འདུག་ཧོ་དཀའ་འདྲ་བོ་ཅིག་དེ་ཚོ་ཨ་ནི་ནག་པང་གི་ཐོག་ནས་བྲིས་པ་འདྲ་བོ་ཅིག་རེད་བ། ཧོ་དེ་འདྲའི་ཅིག་ཡིན། དང་པོ་དེ་ད་མ་ཅིག་མགྱོགས་པོ་མགྱོགས་པོ་ཅིག་ཀློག་ཞིང་རེད་བ། ཡང་དུས་ཚོད་ཅིག་མེད་ཡོང་དུས་ཞེ་པོ་འགོར་འགྲོ་གི་འདུག་ཨ་ནི་བསླབ་ཚན་དེ་འགྲོ་གི་མི་འདུག་དེ་ཟེར་ཡང་ད་ང་ཚོ་མ་ཅིག་དང་པོ་ཅིག་ཀློག་བཞག་གི་ཡིན། ཡག་པོ་ཅིག་གསན་རོགས་ཟེར་རེད་བ། ཡང་ངས་མར་ཀློག་འོང་དུས་ཡང་གཅིག་གི་བཅད་མཚམས་ནོར་བ་དང་དེ་འདྲ་ཡོད་པ་ཡིན་ན་ཡག་པོ་ཞིག་གཟིགས་རོགས་ཟེར་རེད་བ། ང་ཚོ་བཙན་བྱོལ་ཆགས་པའི་ཉིན་དང་པོ་དེ་མ་འོངས་པའི་བོད་སྤྱི་མཐུན་ནམ། ཨ་ནི་བོད་མི་སྒེར་སོ་སོའི་གནས་སྟངས་གང་ཡིན་ནའང་། གལ་ཆེ་ཤོས་ཤེས་ཡོན་ལ་རག་ལས་ཡོད་པས་ཟེར་བ། ཨ་ནི་བོད་པའི་ཤེས་ཡོན་ཡར་རྒྱས་གཏོང་རྒྱུ་དེ་གལ་ཆེན་པོ་བརྩིས་ཏེ་དང་པོ་སློབ་གྲྭ་ཁག་བཙུགས་པ་རེད། ཤེས་ཡོན་དེ་ཡང་བོད་པའི་ཕྲུ་གུའི་ཤེས་ཡོན་ཡིན་པས། བོད་ཕྲུག་བོད་མིའི་མཚན་ཉིད་ཚང་བ་ཞིག་ཡོང་བ་ལ་ངེས་པར་དུ་བོད་པའི་ཤེས་ཡོན་ཡོད་དགོས། འོ་དེ་འདྲས་ཀྱི་ད་དེ་ནང་དོན་འདྲ་གཙོ་བོ་དེ་ག་རེ་ཡོད་ཟེར་ཡ་ན་བོད་པ་ཅིག་ཡིན་ན་བོད་པའི་མཚན་ཉིད་ཚང་བ་ཟེར་ཡ་དེ་བོད་པའི་ཁྱད་ཆོས་དང་ལྡན་པ་ཞིག་དགོས་ཀྱི་རེད། ད་བོད་པའི་ཁྱད་ཆོས་དེ་ཡང་ག་རེ་ཡོད་ཟེར་ཡ་ན་ཨ་ནི་བོད་པའི་ཆོས་དང་རིག་གཞུང་ལ་སློབ་སྦྱོང་ཡོད་པ་ཞིག་དགོས་ཀྱི་རེད་ཟེར་བ་ད་དོན་དག་རྡོག་རྡོག་དེ་རེད་རེད་བ། དེ་འདྲས་ཡིན་ཙང་ཨ་ནི་ག་རེ་བཙན་བྱོལ་དུ་ཕེབས་ནས་དང་པོ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ག་རེ་བཙུགས་པ་རེད་ཟེར་ཡ་ན་བོད་པའི་སློབ་གྲྭ་ཁག་བཙུགས་པ་རེད་ཟེར་ད་དོན་དག་རྡོག་རྡོག་དེ་ཟེར། དེ་ནས་ད་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་བཀའ་སློབ་ཟེར་རེད་བ་བསླབ་བྱ། ད་དེ་ནས་པཎ་ཆེན་རིན་པོ་ཆེ་གི་ཨ་ནི་བསླབ་བྱ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། པཎ་ཆེན་རིན་པོ་ཆེ་གི་བསླབ་བྱ་རེད་བ། བསླབ་བྱ་གཉིས་པ་དེ། བོད་ཡིག་བེད་སྤྱོད་གཏོང་རྒྱུ་འདི་བོད་རྒྱ་ཆེའི་མི་མང་ལ་ཕན་ཐོགས་ཡོད་པ་རེད་བ། ཨ་ནི་དངོས་ཡོད་གནས་ཚུལ་གལ་ཆེན་པོ་ཆགས་མི་འདུག་གམ། ཆགས་མི་འདུག་པ་ཟེར་ཡང་འདི་ག་རེ་ཡོད་ཟེར་ཡང་ན་བོད་ཡིག་དང་། བོད་སྐད་བེད་སྤྱོད་གཏོང་རྒྱུ་འདི་བོད་རེད་བ། རྒྱ་ཆེའི་མི་མང་ལ་ཨ་ནི་ཕན་ཐོགས་ཧ་ཅང་ཆེན་པོ་དེ་གསལ་པོ་ཆགས་ཡོད་རེད་ལབ་ར། ཆགས་མི་འདུག་ག་ཟེར་བ་དེ་སྤྱིར་བཏང་དྲི་ཚིག་འདྲ་བོ་ཞིག་རེད་རེད་བ། ཆགས་མི་འདུག་གམ། ཆགས་འདུག་ག་ཟེར་འདྲ་བོ་ཞིག་རེད་བ། དེ་སྲིད། ཨ་ནི་བོད་ཀྱི་སྐད་ཡིག་སློབ་སྦྱོང་དང་བེད་སྤྱོད་གཏོང་རྒྱུ་ནི་གནད་དོན་ཆུང་ཆུང་ཞིག་གཏན་ནས་མ་རེད། འོ་ད་གནད་དོན་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ཡ་ན་བོད་པའི་ཆོས་དང་རིག་གཞུང་ཟེར་བ་དེ་ག་རེ་རེད་ཟེར་ཡ་ན་བདག་པོ་རྒྱག་དགོས་ཡ་དེ་དེ་བདག་པོ་རྒྱག་མ་ཐུབ་པ་ཡིན་ན། ཨ་ནི་ག་རེ་ཡ་ཟེར་ཡ་ན་ད་རེད་བ། བོད་པའི་མི་རིགས་ཀྱི་བརླག་ཡ་གི་མཚམས་སུ་སླེབས་དགོས་ར། ད་དེང་དུས་འོ་དེ་ཚོ་གལ་ཆེན་པོ་ཞེ་དྲག་རེད། དེ་རེད་བ། དེང་དུས་འཛམ་གླིང་གི་ཤེས་ཡོན་དང་ཆབས་ཅིག་བོད་པའི་ཤེས་ཡོན་ཡོད་པ་ཞིག་བྱུང་ན། བོད་མིའི་དྲི་མ་མ་ཡལ་བ་ཞིག་དང་བོད་པའི་རྣམ་པ་མ་ཡལ་བ་ཞིག་ཡོང་གི་རེད། བོད་པའི་རྣམ་པ་མ་ཡལ་བའི་ཤེས་ཡོན་ཅན་ཞིག་བྱུང་བ་ཡིན་ན་བོད་ལུང་པ་ལ་ཕན་པ་ཞིག་ཡོང་གི་རེད། བོད་པའི་རྣམ་པ་ཟིན་མ་ཐུབ་པའི་དེང་དུས་ཀྱི་ཤེས་ཡོན་ཡོད་པ་ཙམ་གྱིས། སོ་སོ་སྒེར་པ་ཞིག་ལ་འཕྲལ་དུ་དཀའ་ངལ་ཡོང་མདོག་ཁ་པོ་མིན་ནའང་། མི་ཚེ་རིང་པོ་ཞིག་ནང་། བོད་པ་ཞིག་ལ་བོད་པའི་ཤེས་ཡོན་ཡོད་པ་ཞིག་ཡིན་ན་གང་ལྟར་རང་ཉིད་སེམས་སྐྱིད་པ་ཞིག་དང་ཏན་ཏན་བག་ཕེབས་པ་ཞིག་ཡོང་གི་རེད། འོ་དེ་རེད། ད་དེ་ག་རེ་ཡོད་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱ་རེད་བ། ད་དེའི་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན་རེད་བ་ད། དེང་དུས་ཀྱི་ཤེས་ཡོན་ཟེར་བ་དེ་ང་ཚོ་ཚན་རིག་ལག་རྩལ་འཕྲུལ་ཆས་ཀྱི་རེད་བ། དེ་འདྲའི་གི་ཤེས་ཡོན་མང་པོ་ཅིག་ཡོད་རེད་བ། དེ་དང་ཨང་རྩིས་ལ་སོགས་པ་ད་ཅིག་དེང་སང་གི་ཤེས་ཡོན་མང་པོ་ཅིག་ཡོད་རེད་བ། དེ་དང་ཆབས་ཅིག་ཟེར་ཡ་དེ་དེ་དང་མཉམ་དུ་ལ་ཨ་ནི་ང་ཚོ་གོམ་པ་རྒྱག་དགོས་ཡ་ག་རེ་ཡོད་ཟེར་ཡ་ན། བོད་པའི་སློབ་ཕྲུག་ཚོ་ཡིན་ན་འདྲ་གང་ཅི་ད་བོད་པ་སྐྱེ་བོ་རྣམ་ལྡན་ཡོངས་ཀྱིས་ཀྱི་ཨ་ནི་སྦྱང་དགོས་ཡ་དེ་ག་རེ་ཡོད་ཟེར་ཡ་ན། བོད་པའི་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་བོད་པའི་གི་ཤེས་ཡོན་དེ་ཡང་མཉམ་དུ་སྦྱང་དགོས་ཀྱི་རེད་ཟེར་བ། དེ་འདྲའི་གི་ཟུང་འབྲེལ་དེ་རྒྱག་ཐུབ་པ་ཡིན་ན་སྦྱང་ཐུབ་པ་ཡིན་ན་ཨ་ནི་ག་རེ་ཡོད་ཟེར་ཡ་ན་ཏན་ཏན་རེད་བ། ད་འདི། རང་ཉིད་སེམས་སྐྱིད་པ་ཅིག་དང་ཏན་ཏན་བག་ཕེབས་པ་ཅིག་ཡོང་གི་རེད་ཟེར་བ། ཤེས་ཡོན་གཉིས་ལྡན་ཅིག་ཆགས་བུད་མེད་ཅིག་ཆགས་པ་ཡིན་ན་ཨ་ནི་ཏན་ཏན་མི་ཚེ་རིང་པོ་དེའི་ནང་ལ་རེད་བ། མི་ཚེའི་ནང་དུ་ཨ་ནི་སོ་སོ་སེམས་པ་སྐྱིད་པོ་དང་བག་ཕེབས་པ་རེད་བ། འོ་དེ་འདྲའི་ཅིག་རེད་བ་ཡོང་གི་རེད། འོ་དེ་རེད། དེ་ལྟར་སྐྱབས་མགོན་རིན་པོ་ཆེ་གི་བསླབ་བྱ་ཟེར། དེ་ནས་པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ་གི་བསླབ་བྱ་གཅིག་ལ་ག་རེ་ཡོད་རེད་ཟེར་ཡ་ན། རང་གིས་རྒྱ་སྐད་བཤད་ཤེས་པ་དེ་ང་རང་གི་འཇོན་ཐང་ཡོན་ཏན་རེད་ཟེར་བ། འཇོན་ཐང་དང་ཡོན་ཏན་རེད། གལ་སྲིད་ངས་མ་ཤེས་པ་ཡིན་ནའང་ངོ་ཚ་དགོས་དོན་མེད། འོན་ཀྱང་གལ་སྲིད་ང་རང་གིས་བོད་སྐད་དང་བོད་ཡིག་མ་ཤེས་པ་ཡིན་ན་དེ་ནི་ང་རང་གི་ཞབས་འདྲེན་ཡིན་པས་ངོ་ཚ་དགོས་པ་ཞིག་རེད། ད་དོན་དག་རྡོག་རྡོག་ག་རེ་ཞུ་དགོས་རེད་ཟེར་ན། ང་རང་བུད་མེད་ཅིག་ད་པཎ་ཆེན་རིན་པོ་ཆེ་ཁོ་རང་བུད་མེད་ཅིག་རེད་བ། ཨ་རེད། བུད་མེད་ཅིག་ཡིན་པའི་ཆ་ནས་ད་ཨ་ནི་ག་རེ་ཡོད་ཟེར་ན་བོད་སྐད་དེ་བོད་ཡིག་ཏུ་མ་ཤེས་པ་ཡིན་ན་ཨ་ནི་ངོ་ཚ་དགོས་པ་ཅིག་རེད་ཟེར་བ། བོད་པའི་ཞབས་འདྲེན་རེད། སོ་སོ་སྒེར་གྱི་ཞབས་འདྲེན་རེད། བོད་པའི་གི་ཞབས་འདྲེན་ཆགས་འགྲོ་གི་རེད། ང་རང་གིས་རྒྱ་སྐད་ཤེས་པ་དང་སྐད་རིགས་གཞན་པའི་གི་ད་ཅིག་ག་རེ་མི་རིགས་གཞན་པའི་གི་ཅིག་སྐད་རིགས་ཤེས་པ་དང་མི་རིགས་གཞན་དག་གི་ནི་ཤེས་ཡོན་ཤེས་པ་དེ་ང་རང་གི་འཇོན་ཐང་དང་འཇོན་ཐང་དང་ནི་ཡོན་ཏན་ཅིག་རེད། གལ་སྲིད་ང་དེ་མ་ཤེས་པ་ཡིན་ན་ང་ཚོ་ངོ་ཚ་དགོས་པ་དང་སྤང་ཤོར་དགོས་པ་ག་གེ་ཡོད་མ་རེད་ཟེར་བ། ད་དོན་དག་རྡོག་རྡོག་གི་ག་རེ་རེད་ཟེར་ཡ་ན་སྤྱིར་བཏང་སྐད་རིགས་ཡིན་ན་འདྲ་ག་རེ་ཡིན་ན་ཤེས་ཡོན་ཡིན་ན་ག་རེ་ཡིན་ན་སྦྱང་དགོས་པ་དེ་ངེས་པར་དུ་ཤེས་དགོས་པ་དེ་ག་རེ་རེད་ཟེར་ཡ་ན་སོ་སོ་གི་མི་རིགས་དང་སོ་སོ་གི་ནི་ག་རེ་རེད་ཟེར་ཡ་ན། སྐད་རིགས་དང་ཨ་ནི་ག་རེ་རེད་ད། ཤེས་ཡོན་དེ་ངེས་པར་དུ་སྦྱང་དགོས་ཀྱི་རེད། དེ་འདྲ་འདྲ་བོ་ཞིག་ད་སོ་སོ་གི་སྐད་རིགས་དང་སོ་སོ་གི་རེད་བ། མི་རིགས་སོ་སོ་གི་སྐད་ཡིག་དང་མི་རིགས་སོ་སོ་གི་ཤེས་ཡོན་དེ་ཤེས་པའི་ཐོག་ནས་ཨ་ནི་མི་རིགས་གཞན་གྱི་སྐད་ཡིག་དང་མི་རིགས་གཞན་གྱི་ཨ་ནི་ཤེས་བྱ་རིག་གནས་ལ་སྦྱང་བ་ཡིན་ན་ཨ་ནི་ཕུན་སུམ་ཚོགས་པ་ཆགས་འགྲོ་གི་རེད། དེ་ལྟར་མ་ཡིན་ན་མི་རིགས་གཞན་གྱི་ད་སྐད་རིགས་དང་ཨ་ནི་ཤེས་ཡོན་གང་ཤེས་པ་ཡིན་ན་དེ་སོ་སོ་གི་རེད་བ། སྐད་རིགས་དང་ཨ་ནི་ཡོན་ཏན་ག་གེ་མེད་པ་ཡིན་ན་དེ་ཞབས་འདྲེན་རེད་མ་གཏོགས་ཨ་ནི་གཟི་བརྗིད་མངོན་ཡ་ཞིག་གང་ཡང་ཡོད་མ་རེད། དེ་རེད་རེད་བ། པཎ་ཆེན་སྐུ་ཕྲེང་བཅུ་པ་ཆེན་པོ། ད་མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་བསླབ་བྱ། བོད་ཀྱི་ཕལ་སྐད་ཤེས་པ་གཞིར་བཞག་གིས་ཟེར་བ། སྐད་རིགས་གཞན་ཤེས་ན་ཡོན་ཏན་ཡིན་གྱི་བོད་མིས་བོད་སྐད་མི་ཤེས་ཤིང་། སྐད་རིགས་གཞན་ཞིག་སྨྲ་ཁུལ་བྱས་ན་ཁྲེལ་དགོད་བྱེད་མཁན་མ་གཏོགས་བསྔགས་བརྗོད་བྱེད་མཁན་ཞིག་འཛམ་གླིང་ཁྱོན་ནས་ཡོད་ཚོད་མི་འདུག་པའི་ཕྱིར་རོ། ད་དེ་མཁན་ཆེན་འཇིགས་མེད་ཕུན་ཚོགས་རེད་བ། མཁན་ཆེན་འཇིགས་མེད་ཕུན་ཚོགས་ཀྱི་བསླབ་བྱ་དེ་རེད་བ། ད་དེ་དོན་དག་རྡོག་རྡོག་ག་རེ་རེད་ཞེས་པ་ཡིན་ན་ད་བུད་མེད་ཅིག་ཡིན་པ་ཆ་བཞག་རེད་བ། བུད་མེད་ཅིག་ཡིན་པ་ཆ་བཞག་ནས་བོད་སྐད་མ་ཤེས་པ་ཟེར་རེད་བ། བོད་པའི་གི་ཁྱོད་རེད་བ། བོད་སྐད་མ་ཤེས་པ་ཟེར་ཨ་ནི་བོད་པའི་གི་ད་ལུགས་སྲོལ་ག་གེ་མི་ཤེས་མཁན་ཟེར་རེད་བ། སྐྱེ་ཡག་དེ་བོད་པ་ལ་སྐྱེ། ཡིན་ན་ཡང་ད་དེ་ཁོ་བོད་སྐད་མ་ཤེས་པ་ཡང་དུས་སྐད་ཅིག་ཤེས་དགོས་ད་མི་དང་འབྲེལ་བ་བྱེད་ཡོང་གི་དུས་ཅིག་སྐད་ཆ་ཅིག་བཤད་དགོས་རེད་བ། དེ་ཟེར་ན་ད་དེ་བོད་སྐད་མ་ཤེས་པ་ཟེར་གཞན་པའི་གི་ད་རྒྱ་སྐད་ཡིན་ན་འདྲ་དབྱིན་ཇི་སྐད་ཡིན་ན་འདྲ་རྒྱ་གར་སྐད་ཡིན་ན་དེང་དུས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ད་སྐད་རིགས་ག་རེ་ཤེས་པ་ཡིན་ན་ཡང་ཁོ་ག་རེ་ཡོད་ཟེར་ན་ད་དེ་ཁོ་དེ་རེད་བ། བསྟོད་བསྔགས་བྱེད་ས་ཞིག་ཆགས་ཡོད་མ་རེད་ཟེར་བ། གཞི་རྩ་སོ་སོ་གི་སྐད་རིགས་དང་སོ་སོ་གི་རིག་གནས་ག་གེ་མ་ཤེས་པ་ཡིན་ཙང་ཁོ་རང་ག་རེ་ཡོད་ཟེར་ན། འཛམ་གླིང་ཁྱོན་ཡོངས་ལ་ཁོ་ལ་བསྟོད་བསྔགས་བྱེད་མཁན་འདྲ་བོ་ཅིག་ད་ཁོ་ཡོན་ཏན་ཅན་རེད་ཟེར་བ་འདྲ་བོ་དང་ཅིག་སློབ་སྦྱོང་ཅན་རེད་ཟེར་བ་དེ་འདྲའི་གི་བསྟོད་བསྔགས་ག་གེ་ཅིག་ཐོབ་གི་མ་རེད་དེ་ལབ་ར། བོད་པ་ཅིག་ཡིན་པ་གང་ཞིག་ལ་བོད་པའི་ཤེས་ཡོན་མེད་ན་གང་ཚང་ནས་ཕོ་རོག་དཀར་པོ་ལྟ་བུར་ཆགས་ཏེ་སྤྱི་ཚོགས་གང་དུ་བལྟས་ཀྱང་བོད་པའི་ཤ་ཁྲག་ནི་དྲོ་བས་ལུས་ནི་རྒྱས་ཐབས་མེད། ནམ་ཞིག་སོ་སོའི་སེམས་ནང་ང་གང་ནས་ཡིན་ནམ། ངའི་ཕ་མ་ཚོ་གང་ནས་ཡིན་ནམ་སྙམ་པའི་བསམ་བློ་འཁོར་ཡོང་དུས་ཟེར་བ། རང་ཉིད་བོད་པ་ཡིན་ནའང་། རང་ཉིད་ཀྱི་སྤྱོད་ཚུལ་ལ་ལྟ་སྐབས་བོད་པའི་དྲི་མ་མེད་པར་ཆགས་པ་མཐོང་ཡོང་དུས། རང་ཉིད་སྐྱིད་རྒྱུ་གང་ཡང་མེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་བསྐྱར་བཀའ་སློབ་ཅིག་ག་རེ་གནང་གི་ཡོད་རེད་ཟེར་བ་ཡིན་ན། བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་ཤེས་ཡོན་འདྲ་བོ་དང་ཨ་ནི་བོད་པའི་གི་ད་ང་ཚོ་ག་རེ་ཟེར་ན་ཁྱད་ཆོས་ཟེར་བ་དེ་གཙོ་བོ་བོད་པའི་གི་ད་ད་ལྟ་བོད་པའི་གི་རྣམ་པ་ཟེར་བ་དང་བོད་པའི་གི་མཚན་ཉིད་ཟེར་བ་དེ་གཙོ་བོ་ག་རེ་རེད་ཟེར་ན་བོད་པའི་ཁྱད་ཆོས། བོད་པའི་ཁྱད་ཆོས་ཟེར་བ་དེ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས། བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་བ་དེ་བོད་མི་རིགས་ལ་དབང་བའི་ཨ་ནི་ག་ནི་ཆོས་དང་རིག་གཞུང་རེད་བ། ཨ་ནི་དེ་ནང་བཞིན་ད་ཅིག་ཁ་ལག་ཟ་སྟངས། དུག་ལོག་གོན་སྟངས། སྐད་ཆ་བཤད་སྟངས། འགྲོ་སྟངས། སེམས་ལ་བསམ་བློ་བཏང་ན་བོད་པ་ཐུན་མོང་མ་ཡིན་པ་སོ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 ་ཅིག་ཡོད་རེད་བ། འོ་དེ་ཚོ་ག་གེ་མེད་པ་སྲིད་སྐྱེ་ས་བོད་པ་ལ་སྐྱེས་པ་ཡིན་ན་ཡང་ཟེར་བ། ག་ཆགས་འགྲོ་བྱས་ན་གང་འཚམ་ཆགས་ནས་ཕོ་རོག་དཀར་པོ་ལྟ་བུའི་ཆ་ནས་ནི་ག་རེ་ཟེར་ན་སྐྱིད་རྒྱུ་གང་ཡང་ཡོད་མ་རེད་ཟེར་བ། འོ་དེ་འདྲ་ཅིག་རེད་ཤག་ད་བསླབ་བྱ་མཐའ་མ་འདི་ནི་པཎ་ཆེན་རིན་པོ་ཆེ་གི་བསླབ་བྱ་རེད་བ། ཁྱོད་ཚོ་བོད་སྐད་ཤེས་པར་ངོ་ཚ་ན་མ་ཤེས་ན་ཆོག་ལ། ཁྱོད་ཚོ་བོད་ལྭ་གྱོན་པར་ངོ་ཚ་ན་དེ་ཡང་མ་གྱོན་ན་ཆོག་འོན་ཀྱང་ཁྱེད་ཚོ་ཤ་དང་རུས་པ་ཇི་ལྟར་བྱ་རྒྱུ་ཡིན། རེད་བ། ད་བོད་པ་ཅིག་སྐྱེས། ཨ་ནི་བོད་པའི་ཆོས་དང་རིག་གཞུང་ལ་དགའ་པོ་མེད་མཁན་ཅིག་རེད་བ། དེ་འདྲའི་བྱིས་པ་ཡིན་ན་ཨ་ནི་བོད་པའི་གི་ད་ཅིག་ཁ་ལག་ཟ་ཡག་འདྲ་བོ་དང་ཨ་ནི་ལུས་ལ་གོན་ཡག་གི་ད་དེ་རེད་བ། ང་ཚོ་དུག་ལོག་ཟེར་ཤེས་གི་འདུག་བ། འོ་དེ་འདྲའི་ད་ཨ་ནི་མི་རིགས་གཞན་པའི་གི་ད་ཁ་ལག་ཟ་ཡག་དང་མི་རིགས་གཞན་པའི་གི་དུག་ལོག་གོན་ཡག་དེ་འདྲའི་སྐྱིད་པོ་རྒྱག་ཡོད་རེད་དེ། ཡིན་ནའང་སོ་སོ་དང་པོ་ནས་སྐྱེས་དུས་ནས་ཁོ་བོད་པའི་གི་ཤ་ཁྲག་རུས་གསུམ་ལས་གྲུབ་པའི་གི་ད་ཅིག་ལུས་རྟེན་ཅིག་ཐོབ་པ་རེད་བ། འོ་དེ་ངས་མ་ཤི་བར་དུ་བརྗེད་ཡ་ཡོད་མ་རེད་ཟེར་བ། དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ཡ་ན་ད་ཁོ་བོད་པ་ཅིག་སྐྱེས་ཕྱིན་ཆད་ལ་ བོད་པའི་ཆོས་དང་རིག་གཞུང་ལ་ཨ་ནི་ག་རེ་ཟེར་དག་སྣང་བྱེད་དགོས་པ་དང་བོད་པའི་ཆོས་དང་རིག་གཞུང་ལ་སྦྱང་དགོས་པ་དེ་གལ་ཆེན་པོ་ཞིག་རེད། འོ་ད་དེ་འདྲའི་བསླབ་བྱ་འདྲ་བོ་ཅིག་གཙོ་བོ་དེ་རེད་པ། དེ་སྐབས་སང་ང་ཚོ་བོད་མིའི་སློབ་སྦྱོང་གི་དམིགས་ཡུལ་ཟེར་བ་ཅིག་འདུག་བ། ད་དོན་དག་རྡོག་རྡོག་ཟེར་བ་ནི་དེ་འདྲས་ཅིག་རེད་པ། ད་དེ་ཟེར་ཡོང་དུས་ད་ང་ཚོ། འོ་འདི་ནས་མ་ད་ང་ཚོ་ཤོག་ཀ་བ་འདྲ་བོ་དང་ཚིག་ཁ་ཤས་ཁ་ཤས་ཅིག་མ་ཅིག་རེད་པ། ཨ་ནི་བྲིས་གི་བྲིས་གི་ཟེར་ཨ་ནི་འགྲེལ་བཤད་ཞུ་གི་ཞུ་གི་ཟེར་ཡིན་རེད་པ། ད་དང་པོ་ང་ཚོ་བཙན་བྱོལ་ཟེར་གྱི་འདུག་བ་རེད་པ། ད་འདི་ནས་མ་ང་ཚོ་བཙན་བྱོལ་ཟེར་བ་དེ་ག་འདྲས་ཅིག་རེད་ཟེར་བ། འོ་དེ་ལ་འགྲེལ་བཤད་འདྲ་བོ་ཞུས་པ་ན་བཙན་བྱོལ་ཟེར་བ་དེ་རེད་པ། བཙན་དབང་འོག་ཏུ་མ་བསྡད་པར། ཨ་ནི་ག་རེ་ད་བྲོས་བྱོལ་དུ་སོང་བ་རེད་པ། སོང་བའི་མི་རེད་པ། བྲོས་བྱོལ་དུ་སོང་བའི་མི། ད་བཙན་བྱོལ་ཟེར་ན་བཙན་དབང་འོག་ཏུ་མ་བསྡད་པར་བྲོས་བྱོལ་དུ་སོང་བ་ཟེར་བ། བྲོས་བྱོལ་དུ་སོང་བའི་མི་དེ་ཚོ་ལ་བཙན་བྱོལ་བ་ཟེར་བ། ད་ང་ཚོ་འདིར་རེད་པ། བཙན་པོ་དབང་ཡོད་ཟེར་བ། བཙན་ཟེར་བ་དེ་བཙན་པོ་དབང་ཡོད་ཟེར་བ། དེའི་འོག་ཏུ་མ་བསྡད་པར། ཨ་ནི་ག་རེ་ཟེར་ན་ད་བྲོས་པ་ཟེར་ན་ཐག་རིང་པོ་བར་ཕྱིན་པ་ལ་རེད་པ། ག་རེ་ད་དྲག་ས་བྲོས་ར་བྲོས། བྲོས་པ་དང་བྱོལ་བ་ཟེར་ཡ་དེ་དོན་དག་གཅིག་པ་རེད་རེད་པ། དེ་ཟེར་ཡོང་དུས་ད་ང་ཚོ་འདིར་བྲོས་པ་བྱོལ་བ་གཡོལ་བ་ཟུར་བ་ཟེར་ཡ་དེ་མང་པོ་བྱོལ་རེད་པ། ད་དེ་འདྲ་བ་ཆ་བཞག་པ་ཡིན་ན་འདི་འདྲ་རེད་ང་ཚོ། ད་འདི་ཚོ་ངེས་པར་དུ་ཤེས་དགོས་རེད་པ། བྲོས་པ་ཟེར་བ། ད་ང་ཚོ་འདི་ཚོ་ངེས་པར་དུ་སྦྱང་དགོས་རེད། ཨ་ནི་ག་རེ་ཟེར་ཡ་ན་ཚིག་གྲུབ་བཟོ་འོང་དུས་འདི་ཚོ་ལ་ཚིག་གྲུབ་བཟོ་རོགས་ཟེར། བྲོས་པ་ཟེར་རེད་པ། ཨ་ནི་ག་རེ་རེད་པ། བྱོལ་བ། བྱོལ་བ་ཟེར། ཨ་ནི་གཡོལ་བ། བྲོས་པ་ཟེར། གཡོལ་བ་ཟེར། ཨ་ནི་ག་ལ་ཡ་ཟེར་བ་རེད་པ། ད་ཡང་བསྐྱར་གཅིག་ཡོད་པ་ཡིན་ན་འདི་འདྲས་རེད་པ་རེད་པ། ཟུར་བ། ཟུར་བ། ད་དེ་བཤད་ཡོང་དུས་ང་ཚོ་བཙན་བྱོལ་ཟེར་བ་དེ་གཅིག་རེད་པ། བཙན་པོ་དབང་ཡོད་འོག་ཏུ་མ་བསྡད་པར་ཨ་ནི་བྲོས་འགྲོ་བ་འདྲ་བོ་དང་། བཙན་པོ་དབང་ཡོད་འོག་ཏུ་མ་བསྡད་པར་ཨ་ནི་བྱོལ་བ། ཨ་ནི་དེ་ལ་གཡོལ་བ་རེད་པ། གཡོལ་བ་ཟེར་བ་དེ་ཟུར་སོང་བ་དོན་དག་གཅིག་པ་རེད་པ། ད་དོན་དག་འདི་ཚོ་ལ་དོན་དག་གཅིག་པ་རེད་པ། བྱོལ་བ་དང་ཟུར་བ། ད་བྱོལ་ཟེར་བ་དེ་ཡང་བསྐྱར་གཅིག་ཕལ་ཆེར་འདི་བྱོལ་བ་ཟེར་བ་དེ་སོང་བ་འདྲ་བོ་ཅིག་སྐད་ཆ་རེད་པ། དཔེར་ན་ཆ་བཞག་ན་ང་ཚོ་བྱོལ་སོང་ལབ་པ་རེད་པ། བྱོལ་སོང་། བྱོལ་སོང་ལབ་འོང་དུས་དུད་འགྲོ་མིང་རེད་པ། དུད་འགྲོ་མིང་བྱོལ་སོང་། ཆ་བཞག་ན་ཕ་ཡ་ད་ཞ་ན་ལ་བྱོལ་ལ་བྱོལ། རེད་པ། ཕ་ཡ་ད་ཞ་ན་ལ་བྱོལ་ལ་བྱོལ། བྱོལ་སོང་། བྱོལ་སོང་ཟེར་ཡ་དེ་དུད་འགྲོ་མིང་རེད་པ། ང་ཚོ་དུད་འགྲོ་ལ་བྱོལ་སོང་ལབ་པ་རེད་པ། དུད་འགྲོ་ཟེར་བ་དེ་ང་ཚོ་ག་རེ་ཟེར་ན་ཁྱི་དང་ཞི་མི་གླང་གོག་དེ་ཚོ་ལ་བྱོལ་སོང་ལབ་པ་རེད་པ། འོ་དེ་བྱོལ་ཟེར་བ་དེ་སོང་བའི་དོན་དག་འདྲ་བོ་ཅིག་རེད། དཔེར་ན་ཆ་བཞག་ན་ང་ཚོ་བྱོལ་སོང་ལབ་འོང་དུས་བྱོལ་བ་དང་སོང་བ་གཉིས་པོ་དེ་དོན་དག་གཅིག་པ་ལ་ཨ་ནི་གི་མིང་གཉིས་ཀྱི་དོན་དག་གཅིག་བསྟན་པ་འདྲ། དཔེར་ན་ཆ་བཞག་ན་ང་ཚོ་སྤྱི་ཚོགས་ལབ་པ་རེད་པ། ས་པ་ད་པ་ཡ་ད་ཅ་གི་སྤྱི། ཚ་ན་རོ་ཚོ་ག་ས་ཚོགས་ལབ་འོང་དུས་སྤྱི་ལབ་འོང་དུས་ཨ་ནི་ག་རེ་ད་མི་སྤྱི་ཡོངས་འདྲ་བོ་ཅིག་རེད་པ། ཚོགས་ལབ་འོང་དུས་མི་མང་པོ་ཚོགས་པ་འདྲ་བོ་ཅིག་རེད་པ། དེ་ལ་ཨ་ནི་ག་རེ་ཡ་ཟེར་བ་ན་མིང་གཉིས་ཀྱི་དོན་དག་གཅིག་བསྟན་གྱི་འདུག་དེ་ནང་བཞིན་ཁ་སང་ང་ཚོ་སློབ་སྦྱོང་གི་འགྲེལ་བཤད་ཞུས་འོང་དུས། ས་ལ་ད་ལ་ན་རོ་སློ་བ་སློབ། ས་ཕ་ད་བ་ཡ་ད་ཇ་ན་རོ་སྦྱོང་ང་སྦྱོང་ལབ་འོང་དུས་སློབ་པ་དང་སྦྱོང་བ་དོན་དག་གཅིག་པ་རེད། མིང་གཅིག་གིས་ཨ་ནི་ག་རེ་དོན་གཅིག་བསྟན་གྱི་འདུག་དེ་ནང་བཞིན་ཟུར་སོང་ཟེར་དེ་འདྲ་འདྲ་བ། ད་དེ་བྱས་ཡོང་དུས་ང་ཚོ་ག་རེ་ཡ་ཟེར་བ་ན་མིང་ཚིག་གི་དོན་གཅིག་པ་འདྲ་བོ་ཅིག་འདི་རེད་འདུག་བ། གཅིག་ཟེར་བ། གཉིས་ཟེར། ཨ་ནི་གསུམ་འདྲ། བཞི། ལྔ་འདྲ་བོ་ཞིག་འདུག་བ། འོ་ད་འདི་འདྲ་འདྲ་བོ་ཅིག་རེད་བ། ང་ཚོ་བེད་སྤྱོད་བཏང་ཡོང་དུས་མིང་ཚིག་མང་པོ་ཅིག་ཤེས་པ་འདྲ་བོ་ཅིག་རེད་བ། དེ་དང་དོན་གཅིག་པ་ག་ཚད་ག་ཚད་འདུག་ཨེ་དེ་ཚོ་གི་ཨེ་ནི་དག་ཆ་ག་རེ་ག་རེ་འོ་དེ་གཅིག་ཀྱང་ཡང་སྲིད། ད་གཉིས་པ་དེ་ལ་ག་རེ་ཡོད་ཟེར་ན་ང་ཚོ་ཤེས་ཡོན་ལ་རག་ལས་པ་ཟེར་གྱི་འདུག་བ་རེད། ཤེས་ཡོན་ལ་རག་ལས་པ། ད་ང་ཚོ་ཤེས་ཡོན་ཟེར་བ་དེ་ཉིན་དུས་ནས་འགྲེལ་བཤད་མང་པོ་ཞུས་ཚར། ཡང་རག་ལས་པ་ཟེར་བ་དེ་ག་འདྲ་རེད་ཟེར་བ་ཡིན་ན་རེད་བ། རག་ལས་པ། ར་ག་རག་རེད། ར་ལ་ས་ལས་ལས་པ་ཟེར་ར། རག་ལས་པ། ད་ཤེས་ཡོན་ལ་རག་ལས་པ་ལབ་འོང་དུས་ཤེས་ཡོན་ལ་ལྟོས་པ་ར། རག་ལས་པ། ཤེས་ཡོན་ལ་ལྟོས་པ། ཤེས་ཡོན་ཟེར་བ། ཤ་འགྲེང་བུ་ཤེ་ས་ཤེས། ཡ་ན་རོ་ཡོ་ན་ཡོན། ཤེས་ཡོན་ལ། ཨ་ནི་ག་རེ། ལྟོས་པ། ད་ད་ད་ཏ་ན་རོ་ཏོ་ས་ལྟོས། པ། ལྟོས་པ། ཤེས་ཡོན་ལ་ལྟོས་པ། ཨ་ནི་ཤེས་ཡོན་ལ་བརྟེན་པ་ཟེར་རྒྱུ་རེད་བ། ཤེས་ཡོན་ལ་བརྟེན་པ། ད་ངས་མཉམ་དུ་བྲིས་ཀྱིན་བྲིས་ཀྱིན་ཀློག་གིན་ཀློག་གིན་ཟེར་གྱིན་ཡང་ཀློག་མ་ཤེས་པ་དེ་འདྲ་ཡོད་ན་ཤེས་ཡོན་ལ་བརྟེན་པ། ཤེས་ཡོན་ལ་ལྟོས་པ། ཤེས་ཡོན་ལ་བརྟེན་པ། འོ་དོན་དག་གཅིག་པ་རེད་རོ། རག་ལས་པ། ཨ་ནི་ག་རེ། རག་ལས་པ་ཟེར་བ་དེ་ལྟོས་པ། ཤེས་ཡོན་ལ་ལྟོས་པ། ཤེས་ཡོན་ལ་བརྟེན་པ། ག་རེ་ཤེས་ཡོན་ལ་བརྟེན་པ་ག་རེ་ཤེས་ཡོན་ལ་རག་ལས་པ་རེད་ཟེར་བ་ཡིན་ན། བོད་པ་སྤྱི་ཡིན་ན་འདྲ་བོད་པ་སྒེར་སོ་སོ་ཡིན་ན་འདྲ་མ་འོངས་པའི་གནས་སྟངས་བཟང་པོ་དེ་ཆགས་མ་ཆགས་ཟེར་ཡ་དེ་བོད་པའི་ཤེས་ཡོན་ལ་རག་ལས་པ་རེད། བོད་པའི་ཤེས་ཡོན་ཡོད་ན་མ་འོངས་པ་སོ་སོ་གི་ཨ་ནི་བདེ་སྐྱིད་འབྱུང་གི་རེད། ཨ་ནི་ག་རེ་ཟེར་ན་མ་འོངས་པ་སོ་སོ་ཡིན་ན་འདྲ་སྒེར་ཡིན་ན་འདྲ་བདེ་ཞིང་སྐྱིད་པ་ཡོང་གི་རེད། གལ་སྲིད་ཤེས་བྱ་ཡོན་ཏན་ག་གེ་མེད་པ་ན་མ་འོངས་པ་ལ་བདེ་སྐྱིད་འབྱུང་གི་མ་རེད། དེ་ཡོང་དུས་མ་འོངས་པ་ལ་བདེ་སྐྱིད་འདོད་ཀྱི་ཡོད་ན་ད་ལྟ་ཤེས་ཡོན་ལ་སྦྱང་དགོས་ཀྱི་རེད། རེད་བ། ཨ་ནི་བདེ་སྐྱིད་ཟེར་བ་དེ་ཤེས་ཡོན་ལ་རག་ལས་པ་རེད། ཤེས་ཡོན་ཟེར་བ་དེ་སློབ་སྦྱོང་ལ་རག་ལས་པ་རེད། སློབ་སྦྱོང་ཟེར་བ་དེ་བརྩོན་འགྲུས་ལ་རག་ལས་པ་རེད། ཨ་ནི་རྒྱུན་དུ་ནས་ད་སློབ་སྦྱོང་ལ་ཨ་ནི་བརྩོན་འགྲུས་ཤིག་དོ་སྣང་བྱེད་དགོས་རེད་ཟེར་དོན་དག་དེ་རེད། རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་རྟོགས་པ་དང་བརྟན་པ་ཟེར་བ་དེ་རག་ལས་པ་རྒྱུ་མཚན་ག་རེ་ཟེར་ན་ང་ཚོ་འདི་འདྲ་ཤེས་ཀྱི་ཡོད་ཉིན་དུས། འབྲས་བུ་རྒྱུད་ལ་རྟོགས་པ་ཟེར་ད་ང་ཚོ་གཅིག་དང་ནི། མཚན་ཉིད་སྦྱང་མཁན་འདྲ་བོ་ཅིག་ཡིན་ན་ད་འདི་ཚོ་ངེས་པར་དུ་ཤེས་དགོས་རེད་བ། འབྲས་བུ་རྒྱུད་ལ་རྟོགས་པ། རེད་བ། ཨ་ནི་ག་རེ་ད་དུ་བ་འདྲ་བོ་ཆགས་ཤར་བ། ད་འབྲས་བུ་དུ་བ་ཟེར་བ་ཅང་པ་ཞི་ལ་སྦྱར་བྱ་བ་ན་འབྲས་བུ་དུ་བ་ཟེར་རེད་བ། དུ་བ་ཨ་ནི་རྒྱུ། མེ་ལ་བརྟེན་པའམ་རྟོགས་པ་རེད་བ། མེ་ལ་བརྟེན་པ། མེ་ལ་བརྟེན་པ། འོ་བརྟེན་པ། ད་དེ་ཟེར་ཡོང་དུས་ཡང་འདི་ལ་དོན་གཅིག་པ་འདྲ་བོ་ཅིག་ག་ཚོད་ཆགས་ཟེར་ན་ད་ང་ཚོ་འདི་འདྲ་ཟེར་རེད་བ། ད་ཁྱོད་ཚོ་འདི་ཚོ་བེད་སྤྱོད་ངེས་པར་དུ་གཏང་དགོས་རེད་བ། ད་ལྟ་འདི་ཡང་རྒྱུ་གཅིག་རེད་བ། ད་དེ་ནས་ག་རེ་ཟེར་ན་རག་ལས་པ། རག་ལས་པ། ཨ་ནི་རྟོགས་པ། རྟོགས་པ་ཟེར་དེ་གཞན་ལ་རྟོགས་པ་རེད་བ། གཞན་ལ་རྟོགས་པ། ཨ་ནི་ག་རེ་བརྟེན་པ། འོ་ད་འདིའི་བཟོ་ལྟ་འདྲ་བོ་ཅིག་རེད་བ། རག་ལས་པ། རག་ལས་པ། རྟོགས་པ། བརྟེན་པ་དོན་དག་གཅིག་པ་རེད། ད་རག་ལས་པ་དང་རྟོགས་པ་བརྟེན་པ་ཟེར་ལབ་ཡོང་དུས་དཔེར་ན་འབྲས་བུ་རེད་བ། འབྲས་བུ་དེ་རྒྱུ་ལ་རྟོགས་པ་རེད་བ། རྒྱུ་ལ་རྟོགས་པ་རེད། རྒྱུ་ལ་རག་ལས་པ་རེད། རྒྱུ་ལ་བརྟེན་པ་རེད། རེད་བ། དཔེར་ན་ཆ་བཞག་ན་ད་འབྲས་བུ་དུ་བ་འདྲ་བོ་ཅིག་ཆ་བཞག་ན་རེད་བ། རྒྱུ་མེ་དེ་ལ་རྟོགས་ཀྱི་ཡོད་རེད་བ། རྟོགས་པ་ཟེར་བ་དེ་རྒྱུ་མེ་དེ་མེད་པ་ན་འབྲས་བུ་དུ་བ་དེ་འབྱུང་གི་མ་རེད་བ། དེ་ལ་བརྟེན་ནས་ཀྱང་ད་ཅིག་བཞག་ན་དཔེར་ན་ཆ་བཞག་ན་ང་ཚོ་བུ་ཕྲུག་འདྲ་བོ་ཆ་བཞག་ན་བུ་ཕྲུག་འཚར་ལོངས་བྱུང་བ་དེ་ཕ་མ་ལ་རྟོགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ད། རྟོགས་པ་དང་བརྟེན་པ་ཟེར་བ་དེ་ང་ཚོ་བུ་ཕྲུག་འདྲ་བོ་ཆ་བཞག་ན་རེད་བ། བུ་ཕྲུག་འཚར་ལོངས་རེད་བ། ཡོང་བར་ཨ་ནི་ག་རེ་ད། ཕ་མ་ལ། རྟོགས་པ། ཕ་མ་ལ་བརྟེན་པ། འོ་འདིའི་བཟོ་ལྟ་འདྲ་བོ། ད་ང་ཚོ་རྟོགས་པ་དང་བརྟེན་པ་ཟེར་བ་དེ་དེ་ཚོ་དེ་འདྲའི་བྲི་དགོས་རེད་བ། འོ་དེ་གཅིག་ཟེར་རེད་བ། དེ་ནས་ང་ཚོ་འདི་ནང་ལ་མར་གཅིག་བཤད་ཡོང་དུས་ད་དེའི་གི། ད་ལྟ་ང་ཚོ་བསླབ་བྱའི་སྡེ་ཚན་འདྲ་བོ་ཅིག་བདུན་འདུག་བསླབ་བྱའི་སྡེ་ཚན་བདུན་ནས་དང་པོ་ཅིག་ལ་བཤད་ཡོང་དུས་ང་ཚོ་བོད་མིའི་མཚན་ཉིད་ཚང་བ་ཟེར་ཞིག་འདུག་ད་བོད་མིའི་མཚན་ཉིད་ཚང་བ་ཟེར་ཡ་དེ་ང་ཚོ་མཚན་ཚོགས་ཁྱབ་པ་དགོས་ཀྱི་དེ་འདྲའི་སྐད་ཆ་མ་རེད། ད་བོད་པའི་མཚན་ཉིད་ཚང་བ་ཟེར་ཡ་དེ་བོད་པའི་གི་ཁྱད་ཆོས་རེད་བ། བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་བ། བོད་པའི་མཚན་ཉིད་ཟེར་བ། བོད་པའི་མཚན་ཉིད། བོད་པའི་མཚན་ཉིད། བོད་པའི་མཚན་ཉིད་ཟེར་བ། བོད་པའི་མཚན་ཉིད་ཟེར་དེ་ང་ཚོ་བོད་མི་རེད་བ། བོད་མི། ཐུན་མོང་མ་ཡིན་པའི་རེད་བ། ཁྱད་ཆོས། ཁྱད་ཆོས་ཤིག་རེད་བ། ཁྱད་ཆོས། ད་ང་ཚོ་བོད་པའི་མཚན་ཉིད་ཟེར་ཡ་དེ་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད་བ། བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟེར་ཡ་དེ་སྤྱིར་བཏང་ད་བོད་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ནས་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ཡ་ན་བོད་པའི་གི་ཆོས་དང་རིག་གཞུང་ཟེར། ཆོས་དང་རིག་གཞུང་དེ་ག་ལ་བརྟེན་པའི་གི་ཨ་ནི་ག་རེ་ཟེར་ན་བོད་པའི་གི་བོད་ཡིག་ཟེར། བོད་ཡིག་དེ་ཡིན་ནས་ག་རེ་ཡོང་ས་གཙོ་བོ་དང་པོ་ག་ནས་ཡོང་རེད་ཟེར་ཡ་ན་བོད་པའི་སྐད་ཡིག་རེད་བ། ཐོན་མི་སམ་བྷོ་ཊས་དང་པོ་བོད་ཡིག་བཟོ་འོང་དུས་བོད་པའི་གི་སྐད་ལ་བརྟག་དཔྱད་བྱས་ནས་བཟོ་བ་རེད་བ། འོ་དེ་ཟེར་ཡོང་དུས། ད་བོད་པའི་མཚན་ཉིད་ཚང་བ་ཟེར་ཡ་དེ། བོད་པའི་གི་ཆོས་དང་རིག་གཞུང་ལ་སློབ་སྦྱོང་ཡོད་པ། བོད་པའི་ཆོས་དང་རིག་གཞུང་ལ་སློབ་སྦྱོང་བྱས་པའི་གི་ཐོག་ནས་བོད་པའི་གི་ཨ་ནི་ག་རེ་ད་ཁྱད་ཆོས་ཐུན་མོང་མ་ཡིན་པའི་རེད་བ། བོད་པ་རང་ཉིད་ཀྱི་མཚོན་བྱེད་ཐུན་མོང་མ་ཡིན་པ། འོ་དེ་འདྲའི་གི་ད་ཁྱད་ཆོས། འོ་དེ་ཚོ་དང་ལྡན་པ་ཡིན་ན་བོད་པ་མཚན་ཉིད་དང་ལྡན་པ་ཟེར་དེ་འདྲའི་འདྲ་བ་ཞིག་རེད་བ། མཚན་ཉིད་ལྡན་པ་ཟེར་དེ་ཟེར། དེ་བཞིན་ད་ང་ཚོ་དུས་ཚོད་འདང་གི་ཡོད་ས་མ་རེད། དུས་ཚོད་མ་འདང་བ་ཡིན་དུས་ད། དེ་རིང་གི་འདི་སློབ་ཚན་དེ་ཡག་པོ་ཅིག་ཀློག་ནས་སློབ་ཚན་དེ་རེད་བ། སློབ་ཚན་གསུམ་འདུག་བ། སློབ་ཚན་དེ་ཡག་པོ་ཅིག་ཀློག་ད་ཀློག་པའི་གཞུག་གུ་ལ་ཨ་ནི་ག་རེ་ཟེར་ཡ་ན་སོ་སོ་གི་དོན་དག་ཧ་གོ་བ་ཡིན་ན་དེ་ག་རེད། གལ་སྲིད་ཧ་མ་གོ་བ་ཡོད་པ་ཡིན་ན་ཚུར་སྐད་ཆ་དྲི་རྒྱུ་ཟེར་བ། སྐད་ཆ་དྲི། དེ་ནས་ད་ནང་དོན་ཟེར། དེ་ནས་ད་ནང་དོན་ཁ་ཤས་དེ་འདྲའི་གི་ད་སོ་སོ་གི་གཙོ་ཆེ་བ་འདྲ་བོ་ཅིག་འདི་ནང་བཞིན་གྱི་མ་རེད་བ། བཙན་བྱོལ་དང་རག་ལས་པ་དང་ཨ་ནི་བོད་མི་མཚན་ཉིད་ཟེར་བ་དང་འོ་དེ་འདྲའི་གི་ཚུལ་དོགས་སྒྲུང་འདྲ་བོ་སྐྱོན་ནས་ཨ་ནི་དེ་འདི་ནང་བཞིན་ནི་མར་ཚིག་གྲོགས་བཟོ་རོགས་ཟེར་བ། དེ་ལྟར་ཚིག་གྲོགས་བཟོ་བའི་ཐོག་ནས་ད་ག་རེ་ཡོད་ཟེར་ན་དོ་སྣང་བྱེད་དགོས་པ་ཅིག་ག་རེ་ཡོད་ཟེར་ན་ང་ཚོ་དཔེར་ན་གྲོ་ཞོལ་ལ་འོང་དུས་ཞ་ན་རོ་ཞོ་ལ་ཞོལ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ལ་ཕྱོལ་ཟེར་གྱི་འདུག་བ། ཕ་ཡ་བཏགས་ཕྱ་ན་རོ་ཕྱོ་ལ་ལབ་འོང་དུས་དེ་དང་དོན་གཅིག་པ་རེད་བ། སྒྲ་འདྲ་བ། དོན་འདྲ་བ་ག་ཚད་ག་ཚད་ཡོད་མེད་དེ་ཚོ་མཁོ་སྒྲུབ་བྱས་ནས་ཨ་ནི་ག་རེ་ཟེར་ན་ད་ཚིག་གྲོགས་ནང་ལ་བེད་སྤྱོད་བཏང་རོགས་ཟེར་བ་དེ་འདྲས་ཀྱི་ཞུ་ཡ་ཡིན།